འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་དངོས་གཞིའི་གླེང་མོལ་དེ་འགོ་འཛུགས་ཞུ་ཡས་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཞབས་ཞུ་བ་དང་ཨ་ནི་ལྡི་ལི་བོད་ཁང་གི་འགན་འཛིན་གཞོན་པ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་དེ་འདུག་བྱས་གདན་འདྲེན་ཞུས་ནས་ཕེབས་ཡོད། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་དེ་རིང་ཕེབས་པ་ལ་ཡ་ངས་དགའ་བསུ་ཞུ་བ་དང་ཆབས་ཅིག་ཐོག་མར་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བྱས་ཙང་ད་ང་ཚོ་དངོས་གཞིའི་གླེང་མོལ་དེ་འགོ་འཛུགས་ཞུ་ཡས་ཡིན། དགེ་བཤེས་ལགས་ད་1900ཕལ་ཆེར་87དུ་བ་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དེ་ལ་ཡ་ད་ཅིག་ག་སོགས་ད་འགན་བཞེས་གནང་ཡས་ཅིག་ཕལ་ཆེར་དབུ་འཛུགས་གནང་ཡོད་ས་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ད་ཅིག་དགུང་ལོ་ཕྲ་བོ་ཡོད་དུས་ནས་ཨ་ནི་ད་ཅིག་ཚན་རིག་དང་འཕྲུལ་ཆས་དེ་འདྲ་ལ་ཞེ་པོ་ཅིག་ཐུགས་སྣང་ཆེན་པོ་ཅིག་གནང་བཞུགས་པའི་ད་ཅིག་མཛད་རྣམ་དེ་གའི་ལ་ཕར་དེ་འདྲའི་མཇལ་ཡོང་ཡས་འདུག་བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་ཚན་རིག་པ་དང་འབྲེལ་བ་གནང་ཡས་དེ་ལ་ཡ་ད་ཅིག་ཐུགས་ཀྱི་དགོངས་བཞེད་དང་ད་ཅིག་དེ་ཐུགས་རེ་ཚོ་གཙོ་བོ་ཅིག་ག་རེ་ཅིག་དགོངས་པ་བཞེས་ནས་ད་དེ་གནང་ཡོད་ན། ད་དགེ་བཤེས་ལགས་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་མང་པོ་བཅར་ཡོད་ཙང་ཏན་ཏན་དེ་ཚོ་ཞིབ་ཚགས་པོ་མཁྱེན་གྱི་ཡོད་ཀྱི་རེད། སྤྱིར་བཏང་བྱེད་དུས་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ན་ཕྲ་དུས་ནས་ཨ་ནི་ཚན་རིག་ལ་ཞེ་པོ་ཅིག་གི་ཐུགས་གཤིས་ད་ཐུགས་གཤིས་ཚ་པོ་བྱས། དེ་འདྲའི་གནང་བྱས། དེ་ནས་ཨ་ནི་ནང་ཆོས་ཐོག་ནས་བྱས་ཡོང་དུས་ཙམ་པ་ལ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པའི་ཆོས་དེ་གཙོ་བོ་དེ་རིགས་པའི་རྗེས་སུ་འབྲངས་བྱས། མ་གིའི་རྒྱུ་མཚན་དཔྱད་པ་བྱས་བྱས་ཐག་གཅོད་དགོས་རེད་མ་གཏོགས་རྨོངས་དད་བྱས་ན་འགྲིག་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་གསལ་པོ་ཞེ་པོ་ཅིག་བཀའ་གནང་བྱས། དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་ཚིགས་བཅད་དེ། ད་འདི་གཞི་བཞག་བྱས་ཨ་ནི་ཚན་རིག་གི་འགྲོ་སྟངས་བྱས་ཡོང་དུས་ཡང་རྦད་དེ་དངོས་འདི་ཚོ་ག་རེ་རེད་ཟེར་ནས་དཔྱད་པ་བྱས་ཤིང་དེ་འདྲའི་ཡིན་པ་ཞིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྣང་ཅིག་བྱུང་བྱས། ད་ཚན་རིག་འདི་ཅིག་ཐུགས་སྣང་ཞིག་གནང་དགོས་འདུག་ད་འདི་དང་བགྲོ་གླེང་མཉམ་དུ་ཚུད་ཡག་གི་དེ་འདྲའི་དགོངས་བཞེས་ཤིག་གནང་བྱས། འདི་གནང་བའི་སྐབས་ལ་ཨ་ནི་ད་ལྟ་ཕལ་ཆེར་ད་ལྟ་དེ་སེམས་དང་སྲོག་གི་ཚོགས་འདུ་ཐོག་མར་ཚུགས་གནང་བའི་སྐབས་ཡིན་ས་རེད། དེའི་སྐབས་ལ་བྱས་ཡོང་དུས་ད་ཕྱི་རྒྱལ་ཨ་ཅག་ལགས་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་སྔོན་བརྡ་རུ་ཅིག་ཕུལ་བྱས། ཨ་ནི་ཅིག་ད་ལྟ་ཚན་རིག་འདི་ཆོས་མེད་པ་བཟོ་མཁན་རྩ་གཏོར་བཏང་མཁན་གྱི་ལྟ་བ་ཅིག་རེད། ད་དེ་རྒྱལ་བ་རིན་པོ་ཆེ་ཁྱེད་རང་གཟབ་གཟབ་གནང་དགོས་རེད། དེ་ཞུས་ཤག་དེ་ཞུས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ནས་ཡ་ཁྱེད་ཚོ་ང་ཅིག་ཚན་རིག་དང་གྲོས་བསྡུར་དེ་བགྲོ་གླེང་བྱས་པ་ལ་ཞེད་དགོས་ག་རེ་ཡོད་རེད། ཁ་སང་ནང་པའི་ཆོས་ཀྱི་ལྟ་བ་དེ་དངོས་གནས་ཚུལ་འཚོལ་མཁན་ཞིག་རེད་མ་གཏོགས་དེ་རྨོངས་དད་ཀྱི་འགྲོ་སྟངས་ཤིག་མ་རེད། ཚན་རིག་དེ་ཡིན་པ་ནི་དངོས་གནས་ཚུལ་འཚོལ་མཁན་ཞིག་རེད་མ་གཏོགས་ཅིག་ཁ་སང་ཆེད་དུ་གཉེར་ནས་ལྟ་བ་གཞན་པ་སྣུབ་མཁན་དེ་རེད་ཞིག་མ་རེད། སོང་ཙང་དེ་འགན་གྱི་མ་རེད་ཅེས་ནས་དགོངས་བྱས། དེ་ནས་བགྲོ་གླེང་དེ་གནང་ཡས་ཅིག་དབུ་འཛུགས་ཤིག་གནང་ཡོང་དུས་ཙམ་པ་ལ་ཨ་ནི་ཅིག་གྲུབ་འབྲས་དེ་ཆེ་རུ་ཆེ་རུ་ཆེ་རུ་ཐོན་བྱས། མཐའ་མའི་ད་ལྟ་དེ་ད་ལྟ་སེམས་དང་སྲོག་གི་ཚོགས་འདུ་དེ་ཡིན་པ་ཡིན་ན་ཐོག་མར་ད་ལྟ་འཛམ་བུ་གླིང་གི་སྙན་གྲགས་ཅན་གྱི་ཀླད་པའི་ཚན་རིག་པ་ཁོ་རང་མཚན་ལ་ཡང་ཧྥ་རན་སི་ཀོ་བྷ་རེ་ལ་ཞུ་འདུག་ཧྥ་རན་སི་ཀོ་བྷ་རེ་ལ་ཞུ་ཞིག་མཚན་སྙན་གྲགས་ཆེན་པོ་རེད་ཤག་ད་ཁོང་གི་རྗེས་འཇུག་པ་ད་ལྟ་ཡོད་དེ་མཁན་གྱི་ཨ་ནི་ད་ལྟ་དེ་རི་ཆར་ཌེ་བིད་སན། ཁོ་རང་ད་ལྟའི་དུས་ཚོད་ཨ་རི་ལ་ཞེ་པོ་ཅིག་གི་འདི་རེད། མཚན་སྙན་གྲགས་ཆེན་པོ་རེད། ཀླད་པའི་ཚན་རིག་པ། དེ་འདྲ་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ཀྱི་ནས་བཀའ་བསྡུར་བྱུང་བྱས་འདི་བྱས་ཡོང་དུས་ཁོང་ཚོས་ཨོ་ནང་པའི་ཆོས་ཀྱི་བའི་སེམས་ཁམས་ཀྱི་འགྲོ་སྟངས་དང་ཨ་ནི་རྩ་བའི་བའི་དཔྱད་པ་བྱེད་སྟངས་དང་དེ་ཚོ་བའི་ཚན་རིག་དང་མཐུན་པོ་ཞེ་པོ་ཅིག་འདུག་ད་འདི་ང་ཚོ་འདུག་བཞིན་ད་ག་ཁ་རེ་བཞིན་དུ་བཞག་ཞིག་ནང་ཆོས་ཕར་ཟུར་དུ་ཡོད་པའི་བཟོ་འདྲ་བྱས། ཚན་རིག་ཏུ་ཟུར་དུ་ཡོད་པའི་བྱས་འདུག་བཞིན་བཞག་བཞིན་ཡག་པོ་ཞིག་མི་འདུག་འདི་མཉམ་དུ་བཞིན་ཞིག་གིས་ང་ཚོའི་འགྲོ་བ་མི་ལ་ཞེ་པོ་ཅིག་ཕན་ཐོགས་རྒྱ་ཆེན་པོ་བྱུང་ས་རེད་ཟེར་ནས། ཨ་ནི་ཅིག་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་སྐྱོང་སྟངས་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་རེད། སྐྱབས་མགོན་རིན་པོ་ཆེ་གི་བའི་ཐུགས་རིག་བཟང་བློ་དང་དེ་འདྲའི་དེ་ཚོ་ལ་ཁོང་ཚོ་ཚན་རིག་པ་ཚོ་ཧ་རུ་ཞིག་ལས་བྱས། དེ་འདྲའི་ལྷན་རྒྱས་ཞིག་ནས་མཉམ་དུ་ཚུགས་བྱས། ད་སེམས་དང་སྲོག་གི་ཚན་རིག་ཟེར་ནས་ད་ཕལ་ཆེར་ད་ལྟ་བར་ཚུགས་བཞག་པ་དེ་ལོ་23ཚུགས་པ་རེད། ཚུགས་བྱས་21པ་དེ་གྲུབ་ཚར་བ་རེད། ལགས་སེ། དེ་ཡག་པོ་ཞུ། ད་དེ་ཞེ་པོ་ཅིག་ཡ་འཛམ་བུ་གླིང་ནང་ལ་ག་ཚོད་རེད། སྙན་གྲགས་ཆེན་པོ་ཞེ་པོ་ཆགས་འགྲོ་ཡ། ཚན་རིག་པ་ལོ་གཞོན་པ་མང་པོས་དོ་སྣང་ཞིག་དེ་ད་གནང་གི་འདུག་ལགས་སེ། ཅི་འདི་དགེ་བཤེས་ལགས་འདི་བར་དུ་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་ཉེ་ཆར་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ལ་ཡ་ད་ཅིག་ཚན་རིག་པ་དང་འབྲེལ་བ་གནང་ཡས་དེ་ད་ཅིག་ནང་པའི་ཆོས་ནས་ད་ཅིག་རིགས་མང་པོ་ཡོད་དུས་ཙང་ནས་འདིའི་སྐོར་ལ་ཡ་བཀའ་སློབ་གནང་བ་དེ་ཅིག་ཨ་ལས་དགེ་བཤེས་ལགས་ཅིག་གཟིགས་རོགས། འདི་ཅིག་སྙན་སྒྲོན་ཞུ་གི་ཡིན། ང་ཚོ་ཚོགས་འདུ་འཚོགས་པའི་ཁ་ཐུག་ལ་ཡ། ཨ་ནི་ཁོ་ཚོ་ཚན་རིག་པ་ཚོ་མང་པོ་ཅིག་གིས་མིང་ཚིག་འདི་བཤད་ཀྱི། Buddhism and Science Dialogue ཟེར། Science and Buddhism Dialogue ཟེར་ཅིག་ཨ་ནི་འདི་ནོ་ཚིག་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་བུ་དྷི་ཛིམ་ཟེར་གྱི་མི་འདུག་ངས་འདི་བཤད་བསྡད་ཀྱི་ཡོད། ང་དེ་དྲན་སོང་། བུ་དྷི་ཛིམ་ལབ་པ་ཡིན་ན་ནང་ཆོས་ཟེར་ལབ་པ་རེད། ད་ང་ཚོའི་འབྲེལ་བ་ཡོང་ཡ་དེ་ནང་ཆོས་ཀྱི་ནང་ནས་ཅིག་སྐྱེ་བ་སྔ་ཕྱི་དང་ཅིག་དེ་ཚོའི་གྲས་དང་ཅིག་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་དེ་ཚོའི་སྐོར་ཚན་རིག་པ་མཉམ་དུ་གོ་བསྡུར་ག་གེ་བྱེད་ཀྱི་ཡོད་མ་རེད། རྩ་བ་ནས་འབྲེལ་བ་ཡོད་མ་རེད། ད་ང་ཚོའི་འབྲེལ་བ་ཡོང་ཡ། བྱས་ཙང་དགེ་བཤེས་ལགས་ད་ལྟ་གོང་དུ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ནང་ལ་ད་ཚན་རིག་པ་དང་འབྲེལ་བ་གནང་ཡས་དེ་གཙོ་བོ་དེ་ད་དཔེར་ནང་ཆོས་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་རྒྱུན་དུ་ནས་བཀའ་སློབ་ནང་ལ་ཡ་སྡེ་ཚན་གསུམ་ཕྱེ་གནང་ནས་ནང་པའི་ལྟ་བ། ནང་པའི་ཚན་རིག་ནང་པའི་ཨ་ནི་ཆོས་བཅས་གསུམ་ནང་ནས་ད་ནང་པའི་ ལྟ་གྲུབ་དང་ནང་པའི་ཚན་རིག་གཙོ་བོ་དུ་ད་ད་དུང་ནང་པའི་ཚན་རིག་ཐོག་ལ་ཡ་ད་ཅིག་མང་ང་དེ་འབྲེལ་བ་གནང་ཡས་དེ་འདིའི་ཐོག་ལ་ཡ་ཀ་ཅིག་བཀའ་བསྡུར་བགྲོ་གླེང་ཚོགས་འདུ་འདི་ལ་ཡ་འདུག་ཅེས་གནང་གི་ཡོད་ཅེས་ཕལ་ཆེར་བཀའ་སློབ་ཡང་ཡང་འདུག་སེ་ཕེབས་བསྡད་ཀྱི་རེད་བྱེད་ཀྱི་འདུག་བྱས་ཙང་དགེ་བཤེས་ལགས་ད་ཚོགས་འདུ་དུ་ཡང་སེ་ཕེབས་ཡོད་དུས་ཙང་ནས་ད་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ཟེར་དེ་ད་ནང་པའི་ཆོས་ནང་ནས་གཙོ་བོ་དེ་ད་གཞི་ལམ་འབྲས་གསུམ་གཙོ་བོ་མ་གསུངས་ཡོད་དུས་ཙང་ནས་ད་ཕལ་ཆེར་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡས་དགོངས་དོན་བྱས་པ་ཡིན་ན་ད་འབྲས་བུའི་གི་ད་རྣམ་གཞག་དེ་གས་དེ་ཕལ་ཆེར་ད་བགྲོ་གླེང་དེ་གས་ཕལ་ཆེར་ཡོང་གི་མེད་པའི་བཟོ་འདྲ་པོ་ཅིག་ད་ཡིན་ན་གཙོ་བོ་དེ་ད་གཞིའི་གི་ཐོག་ལ་ཡ་ཕེབས་ཡས་དེ་ཡིན་དུས་ཙང་ནས་ད་གཞི་ལམ་འབྲས་གསུམ་ནང་ནས་ད་ཅིག་དཔེར་ན་གཞིའི་རྣམ་གཞག་ཡིན་ན་གཞིའི་རྣམ་གཞག་ནི་གཙོ་བོ་རུ་ཅིག་ག་རེ་སྐོར་ལ་ཡ་བགྲོ་གླེང་གནང་གི་ཡོད་ན། ལགས། དེ་སྐྱབས་མགོན་རིན་པོ་ཆེ་གལ་ཆེན་པོ་ཞེ་པོ་བརྩིས་གནང་འདུག་ད་ལྟ་དེ་ག་ཚོད་རེད། བརྙན་འཕྲིན་གནང་པའི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་ག་ད་ལྟ་ནང་ཆོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྩ་བའི་དགོངས་པ་བྱས་ཡོང་དུས་ཙམ་པ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཆོས་ཁས་ལེན་པ་དང་མི་ལེན་པ་བྱས་ཡོང་དུས་ཙམ་པ་ལ་ཆོས་ཁས་མི་ལེན་པ་དེ་མང་གི་རེད། དེ་ཟེར་དུས་ང་རང་ཚོའི་ཨ་ནི་ཅིག་ག་ཚོད་རེད། འཛམ་བུ་གླིང་འདི་ལ་ཞི་བདེ་ཞིག་དགོས་ཀྱི་འདུག་ན་འཛམ་བུ་གླིང་འདི་གི་ཞི་བདེ་བསྐྲུན་ཡས་ཀྱི་སེམས་ཀྱི་ཡོན་ཏན་དེ་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མས་འབད་ཁོ་རང་ཅིག་ག་ཚོད་རེད། དེ་ལ་བསྔགས་བརྗོད་དེ་རྗེས་སུ་ཡི་རང་ཡོད་པ་ཞིག་དང་དེ་ལ་མོས་མཐུན་ཡོད་པ་ཞིག་དེ་ལ་དགའ་མོས་ཡོད་པ་ཞིག་དེ་འདྲས་བཟོ་དགོས་འདུག་ད་འདི་བཟོས་པ་ལ་ང་རང་ཚོའི་གི་ཅིག་ག་ཚོད་རེད། འགྲོ་བ་མིའི་གི་རིག་གཞུང་ལྟ་གྲུབ་འོ་དེ་ཚོ་ཚད་མཐོ་པོ་ཡོད་པ་དེ་ཚོ་ཚང་མས་ལོངས་སྤྱོད་ཀྱི་ཡོད་པ་ཞིག་ཆོས་ཁས་ལེན་ལུགས་མ་ལུགས་ཚང་མས་ལོངས་སྤྱོད་ཀྱི་ཡོད་པ་ཞིག་དེ་འདྲ་ཞིག་མ་གཏོགས་ཆོས་གཅིག་གིས་གཅིག་བསྒྱུར་ཡས་དེ་རྩ་བ་ཉིད་ནས་སྐྱབས་མགོན་རིན་པོ་ཆེ་དེ་ཐུགས་འདོད་ཡོད་མ་རེད། ད་ནང་པའི་ཆོས་ནང་ལོགས་ལ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ཚན་པ་ཐག་པ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་པ་ཞིག་ཅིག་དངོས་ཡོད་གནས་ཚུལ་དང་གཞིའི་རྣམ་གཞག་ཞིག་ནས་ཅིག་ད་ལྟ་ཚན་རིག་གི་སྡེ་ཚན་ཆ་ཚང་བཅས་ཡོད་དེ་གས། ཡང་ནང་ལོགས་ལ་ལྟ་གྲུབ་ཕྱུག་པོ་ཞེ་པོ་ཅིག་ཡོད་དེ་གས། ཡང་ནང་ལོགས་ལ་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཉམས་ལེན་བྱེད་ཡག་གི་རྦད་དེ་ལེ་ཚན་ཕྱུག་པོ་ཞེ་པོ་ཅིག་ཡོད་དེ་གས། དེ་འདྲ་གསུམ་ཡོད་པའི་ནང་ནས་ད་ང་ཚོས་དེ་ནང་པའི་ཆོས་རེད་ཟེར་བའི་ནང་པའི་ཆོས་དང་ཚན་རིག་གི་བགྲོ་གླེང་བྱས་པ་ཡིན་ན་དེའི་ནང་ལོགས་ལ་ཚང་མ་གསུམ་དེ་གའི་གསུམ་དེ་སྤྲེལ་རེར་ཐེབས་བྱས། ཨ་ནི་ཧ་ལམ་ད་ག་ནང་གི་ཆོས་ཁས་མི་ལེན་མཁན་ཞིག་དང་ཆོས་པ་གཞན་པ་ཞིག་བལྟས་པ་ཡིན་ན་ཕལ་ཆེར་ནང་པ་ལ་འགྱུར་གྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཞིག་གི་དམིགས་ཡུལ་བྱ་གི་ཡོད་པའི་བཟོ་འདྲ་ཅིག་དེའི་རྩ་བའི་དགོངས་པ་སྐྱབས་མགོན་རིན་པོ་ཆེའི་དགོངས་པ་རྩ་ནས་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་འདི་ཕལ་ཆེར་ནམ་རྒྱུན་ང་ཚོ་ཕྱག་དཔེ་ནང་དེ་འདྲའི་གསལ་པོ་དུ་ཐོན་གྱི་མ་རེད། སྐྱབས་མགོན་རིན་པོ་ཆེ་དཔེ་ཅིག་ནང་པའི་གི་ཆོས་ཀྱི་དཔེ་ད་མཁྱེན་པ་དཔེ་མི་སྲིད་རྒྱས་པོ། ད་དེང་དུས་ཀྱི་ཚན་རིག་དང་དེ་གའི་ཚང་མ་མཁྱེན་པ་རྒྱས་པོ་འོ་དེ་འདྲའི་བཤད་དུས་ཙམ་པ་ད་ནང་པའི་གི་དེ་ཅིག་ཆོས་ཀྱི་སྡེ་ཚན་དེ་ནང་པའི་གི་ནང་ཆོས་ཁོ་རང་ལ་སྡེ་ཚན་དེ་མང་ཞིག་སྐྱབས་མགོན་རིན་པོ་ཆེ་མར་གཟིགས་ཡོང་དུས་ཙམ་པ་ལ་དུམ་བུ་གསུམ་ནང་གཟིགས་བྱས། ནང་ཆོས་ཀྱི་ཚན་རིག་གི་སྡེ་ཚན། ལྟ་གྲུབ་ཀྱི་སྡེ་ཚན། ཨ་ནི་ཆོས་ཀྱི་སྡེ་ཚན། ཡང་མིན་ན་ཉམས་ཞིབ་ཀྱི་སྡེ་ཚན་ཟེར་གསུམ་ནང་ཕྱེ་ན། ད་ནང་པའི་གི་ད་ལྟ་འདི་ཅིག་ཚན་རིག་སྡེ་ཚན་ནང་གཙོ་བོ་འདི་ད་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་གི་འདུག་ནང་པའི་ཆོས་ནང་རྡུལ་ཕྲན་སྐོར་འདི་ཞེ་པོ་ཅིག་རྒྱས་པོ་ཅིག་ཡོད་རེད། རྒྱས་པོ་ཅིག་ཡོད་རེད་དེ་ཡང་བཀའ་གནང་ཡ་གཅིག་ལ། ཚན་རིག་གི་ཐོག་ནས་ཕི་ཟིག་སི་ད་ལྟ་དངོས་ཁམས་ཚན་རིག་དངོས་ཁམས་ཚན་རིག་ནང་ལ་རྡུལ་ཕྲན་སྐོར་ཞིབ་ཚགས་པོ། ད་ཞིབ་ཚགས་པོ་ཙམ་དུ་མ་ཟད་པའི་རྡུལ་ཕྲན་དེ་ཚོའི་དཔེ་ཆེ་ཚད་ག་འདྲ་ག་འདྲ་ཡོད་མེད། ད་ཆུང་ཚད་ག་འདྲ་ག་འདྲ་ཡོད་མེད། དེ་ཚོའི་ནང་ལོགས་ལ་ཅིག་ག་ཚོད་རེད། ཁོ་ཚོའི་ནང་ལོགས་རྡུལ་ཕྲན་རྩོམ་གཞི་དེ་ཚོའི་གི་མགྱོགས་ཚད་ག་འདྲ་ཡོད་མེད་ཞིབ་ཚགས་པོ་ཞུ་བྱས་འདུག་དེ་ཚོ་ཡང་ང་རང་ཚོ་ནང་པའི་གི་ཕྱག་དཔེ་དེ་ཚན་རིག་ནང་ལ་ཡོད་བསྡད་ཡ་གི་རྡུལ་ཕྲན་གྱི་སྐོར་དེ་ལྟོས་ཏེ་ཚན་རིག་དེ་ཞེ་པོ་ཚད་མཐོ་པོ་རེད། ད་ཡང་ནང་པའི་ཆོས་ཀྱི་ནང་ལ་ད་ལྟ་དེ་ག་ཚོད་རེད། ཚན་རིག་སྡེ་ཚན་ནང་ལ་རྡུལ་ཕྲན་སྐོར་ཞིག་ཡང་སེམས་ཁམས་སྐོར་དེ། ད་སེམས་ཁམས་སྐོར་དེ་ནང་པའི་ཆོས་ནང་ཧ་ལས་པའི་རྒྱས་པོ་ཞིག་ངོ་ཐོག་རང་ཅིག་ག་ཚོད་རེད། དེང་དུས་ཀྱི་སེམས་ཁམས་རིག་པ་ད་ལྟ་སའི་ཁོ་ལོ་ཇི། མོ་ཌརན་སའི་ཁོ་ལོ་ཇི་དེ་ཚོའི་ནང་བྱས་ཡོང་དུས་ཙམ་པ་ལ་ད་དེ་དང་བསྡུར་བ་ཡིན་ན་ནང་པའི་ཆོས་ཀྱི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་རྒྱས་པོ། རྣམ་གྲངས་མང་པོ། ཨ་ནི་ཞིབ་ཚགས་པོ། འོ་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ད་དེང་དུས་ཀྱི་སའི་ཁོ་ལོ་ཇི་དང་སེམས་ཁམས་རིག་པ་དེ་ལས་ཅིག་ལེགས་སྐྱེས་ཕུལ་ཡས་ཡོད་པ། དེ་ག་ནང་བཞིན་ལྷག་པར་དུ་ཡང་ད་དེ་དེ་རིང་སང་ད་མི་ཚང་མས་དཔེ་ཐོག་ཡིད་སྨོན་བྱེད་བསྡད་སའི་གི་ཀླད་པའི་ཚན་རིག་ནིའུ་རོ་སའེན་སི། ད་ནིའུ་རོ་སའེན་སི་དེ་ཚོ་ལ་ཡིན་པ་ཡིན་ནའི་ཕར་ལེགས་སྐྱེས་ཕུལ་ཡོད་པ། ལེགས་སྐྱེས་ག་འདྲས་ཕུལ་ཡོད་རེད་ཟེར་དུས་ཙམ་པ་ནིའུ་རོ་སའེན་སི་ཀླད་པའི་ཚན་རིག་ཐོག་ནས་བྱས་ཡོང་དུས་ཙམ་པ་ལ་ད་ཀླད་པའི་ལས་ཀ་བྱེད་སྟངས་ཅིག་འགྲེལ་བཤད་ཞིག་རྒྱབ་ཀྱི་ཡོད་རེད། དེ་འགྲེལ་བཤད་རྒྱབ་སྟངས་དེ་ད་ལྟ་དེ་ག་ཚོད་རེད། The Darwin's Theory། ཌར་ཝིན་སྔོན་མ་ཚན་རིག་པ་སྐད་གྲགས་ཞེ་པོ་ཅིག་རེད་བ། ད་གང་ལྟར་ཡིན་དེ་ག་ཚོད་རེད། སྐྱེ་དངོས་དེ་ཚོ་འཕེལ་རིམ་ག་འདྲས་བྱུང་བ་རེད། རེད་བ། དེའི་སྐོར་འགྲེལ་བཤད་རྒྱག་མཁན་གྱི་ཚན་རིག་པ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། ཌར་ཝིན། ད་དེ་རིང་སང་ད་ལྟ་སྐྱེ་དངོས་སྐོར་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ཁོ་རང་གིས་གསུངས་བཞག་པ་དེ་ཧ་ལམ་རྩ་ཁྲིམས་བཟོ་འདྲ་ཞིག་རྩ་འཛིན་ཞེ་པོ་བྱེད་ཀྱི་ཡོད་རེད། ད་ཁོ་རང་གིས་གསུངས་བཞག་པ་དེ་གཞི་བཞག་བྱེད་ཀྱི་ཡིན་ན་ཀླད་པའི་འགྲོ་སྟངས་དེ་ད་ལྟའི་དུས་ཚོད་དེ་འདྲའི་ཡིན་དགོས་མཁན་ཞིག་ད་ང་ཚོ་ནང་པའི་ཆོས་ཀྱི་ཉམས་བཞེས་དང་དེ་འདྲ་ཞིག་ནི་སེམས་ཀྱི་རྣམ་གཞག་ཞིབ་ཚགས་པོ་དེ་འདྲ་ཞིག་མ་ཞིག་གསུངས་ཡོང་དུས་ཙམ་པ་ལ་ཁོ་རང་གིས་གསུངས་པ་དེ་དང་ཏག་ཏག་མ་བསྡད་མཁན་དེ་འདྲས་མཐོང་རྒྱུ་ཡོད་པ། འོ་དེ་འདྲ་བཤད་དུས་གཞི་ནས་ཚན་རིག་པ་ཚོས་ནང་པའི་ཆོས་ཀྱི་ནང་ནང་པའི་གི་ད་ག་ནས་དེ་སེམས་ཁམས་རིག་པའི་ནང་ཅིག་ཚུར་ལེགས་ཆ་ལེན་ཡ་ཞེ་པོ་ཅིག་མང་པོ་འདུག་པ། ད་ཧ་ལས་པའི་སེམས་ཀྱི་འགྲོ་སྟངས་ཞིབ་ཚགས་པོ་དེ་འདྲས། འོ་དེ་འདྲས་ཅིག་ཞུ་དུས་དེའི་ཐོག་སེམས་ཁམས་རིག་པའི་ཐོག་ལ་བྱས་ཡོང་དུས་ནང་པའི་ཡང་ནང་པའི་ཚན་རིག་ཐོག་ནས་ཕར་ལེགས་སྐྱེས་ཕུལ་ཡོད་པ་བྱས། ད་དེ་འདྲའི་ཚན་པ་གཉིས་པ་དེ་ལ་བྱས་ཡོང་དུས་ལྟ་གྲུབ་ཀྱི་སྡེ་ཚན་བྱས། ནང་པའི་ལྟ་གྲུབ་སྡེ་ཚན་ནང་ལ་ཨ་ནི་མང་པོ་ཞིག་ཚུད་བསྡད་ཀྱི་འདུག་ད་གཙོ་བོ་དེ་གལ་ཆེ་ཤོས་དེ་ ཚན་རིག་དང་ནང་ཆོས་མཐུན། ནང་ཆོས་ཀྱི་ཅིག་ག་ཟེར་ད་ལྟ་གྲུབ་དེ་ཚོ་མཐུན་མ་མཐུན་ཟེར་ཡ་གི་གཙོ་བོ་དེ་རྟེན་འབྱུང་གི་ལྟ་བ་དེ་རེད་ཤག་རྟེན་འབྱུང་ད་ད་ཨའིན་སི་ཊིན་གྱི་ལྟོས་གྲུབ་ཟེར་དེ་དང་ད་འདྲ་པོ་ཆགས་བསྡད་ཡོད་རེད་བ། ལགས་རེད་ལ། ད་ད་ལྟ་དེ་ལྟོས་གྲུབ་དེ་ཚོའི་ནང་རྟེན་འབྱུང་ལྟ་བ་གཅིག་ཚུད་བསྡད་ཀྱི་འདུག་སྐྱེ་བ་སྔ་ཕྱི་གཅིག་ཚུད་བསྡད་ཀྱི་འདུག་དེ་ནས་དེ་ག་ཟེར་ཀླད་པ་ལས་ཨ་ནི་ཟུར་དུ་སེམས་ཡོད་པ་དེ། འདི་གཅིག་ཚུད་བསྡད་ཀྱི་འདུག་དེ་དང་འབྲེལ་བྱས་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་དང་འབྲེལ་བའི་ལས་རྒྱུ་འབྲས། ལས་རྒྱུ་འབྲས་དང་འབྲེལ་བའི་ཐར་པ་ཐམས་ཅད་མཁྱེན་པའི་རྣམ་གཞག་དེ་ག་ཞིག་དང་འདི་ནས་ཚུད་བསྡད་ཀྱི་འདུག་ད་ཚུད་བྱས་ད་ནང་ཆོས་དང་ཚན་རིག་བར་དུ་ལ་ཅིག་བགྲོ་གླེང་བྱེད་ཡག་གི་གཞི་དེ་ངོ་མ་དེ་ག་རེ་ཟེར་ན་ལྟ་གྲུབ་ནང་ལ་བྱེད་ཀྱི་ཡིན་ན། ད་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་། ད་སྐྱེ་བ་སྔ་ཕྱི་ད་ལྟ་ཏོག་ཙམ་ས་མཚམས་བར་སླེབས་བསྡད་ཡོད་རེད། ད་ཐར་པ་ཐམས་ཅད་མཁྱེན་པ་གཅིག་བྱས། ལས་རྒྱུ་འབྲས་གཉིས་བྱས། འོ་ད་འདིའི་རིགས་འདི་ད་ལྟ་བགྲོ་གླེང་བྱེད་ཀྱི་གཞི་ནས་ཆགས་ཀྱི་ཡོད་མ་རེད། ད་ད་ཅི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་ཆགས་ཀྱི་ཡོད་མ་རེད། ད་ག་རེ་བྱས་ད་གཙོ་བོ་གཙོ་རྟེན་འབྲེལ་རྣམ་གཞག་དེ། ད་རྟེན་འབྲེལ་རྣམ་གཞག་དེ་ཚན་རིག་གི་ཐོག་ནས་སྦྱར་ཡོང་དུས་ཙམ་པ་ཁ་སང་ཉེ་ཆར་རང་ད་ལྟ་དེ་སེམས་དང་དེ་Mind Life Summer Research Institute དེའི་ཚོགས་འདུ་ལ་ཡར་ཞུགས། རྟེན་འབྲེལ་གྱི་